བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཐ་སྐར་ཟླ་བའི་ཚེས་པ་26་དང་། ཕྱི་ལོ་2017་ཟླ་བ་11་པའི་ཚེས་14་རེས་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩོམ་ཡིག་ཞིག་ལོས་ཨན་ཇེ་ལེས་དུས་བབ་ནང་འདོན་སྤེལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་ཚོ་རང་ཡུལ་ཤོར་ཡོད་ཀྱང་། ནམ་ཞིག་རང་དབང་ཏན་ཏན་སླར་གསོ་ཡོང་རྒྱུ་ཡིན་ཅེས་གསུངས་འདུག །གོང་ས་མཆོག་དང་ལྷན་ཆེས་ཐོག་མར་བགྲོ་གླེང་ཚོགས་འདུར་ཞུགས་རྒྱུའི་གོ་སྐབས་བྱུང་བའི་ཨུ་རུ་སུའི་ཚན་རིག་པ་རྣམས་ནས་རང་ཉིད་ཀྱི་མྱོང་ཚོར་ངོ་སྤྲོད་གནང་བ། ཡུ་རོབ་རྒྱལ་ཁབ་བཞིའི་ནང་ཕྱོགས་ཕེབས་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་མཛད་རིམ་འགོ་འཛུགས་གནང་འདུག །སྦར་ཛིལ་བོད་ཁང་ནས་སེམས་དང་སྲོག་གི་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག །གཅིག་ནི་ནད་གཞི་སྔོན་འགོག་ཐབས་ལམ་སྐོར་སྐུའི་ཕྱི་ལུགས་དང་བོད་ལུགས་བླ་སྨན་པ་རྣམ་གཉིས་ནས་ལམ་སྟོན་གནང་བའི་བརྙན་པར་དུམ་བུ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད་པས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་13་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩོམ་ཡིག་ཞིག་ལོས་ཨན་ཇེ་ལེས་དུས་བབ་ཀྱི་རྩོམ་སྒྲིག་པའི་གླེང་སྟེགས་ཨོབ་ཨེ་ཌི་ཐོག་འདོན་སྤེལ་གནང་འདུག །རྩོམ་ཡིག་དེའི་ནང་གོང་ས་མཆོག་གིས་ཨ་རིའི་སྲིད་འཛིན་གྱིས་ཨ་རི་བ་ཚོ་དང་པོ་ཡིན་ཞེས་པའི་འབོད་སྒྲ་དེ་ཁོང་ལ་འོས་ཤོག་འཕེན་མཁན་ཚོའི་བློར་བབས་ཡོད་ཀྱང་། གོ་ལ་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་བལྟས་ན་ང་ཚོ་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་ནས་འགྲོ་དགོས་པའི་གནས་སྟངས་ཤིག་ཆགས་ཡོད་སྟབས། འབོད་སྒྲ་དེ་རན་པོ་མེད་སྐོར་འཁོད་འདུག །ཨ་རི་ནི་རང་དབང་ཡོད་པའི་རྒྱལ་ཁབ་སྣེ་ཁྲིད་མཁན་ཞིག་ཡིན་སྟབས། ཡུལ་དེའི་སྲིད་འཛིན་གྱིས་གོ་ལ་སྤྱིའི་གནད་དོན་ཐོག་དགོངས་པ་མང་ཙམ་བཞེས་རོགས་ཞེས་འབོད་སྐུལ་ཡང་འཁོད་འདུག །གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་རྒྱུད་འདུལ་ཐབས་དང་བྱམས་བརྩེ་གོང་འཕེལ། དྲང་བདེན་དང་བཟོད་པའི་ཉམས་ལེན། འཁོན་འཛིན་སྤོང་བ། དྲན་ཤེས་བག་ཡོད་ཇི་ལྟར་ལྡན་དགོས་པའི་སློབ་གསོ་དེ་དག་དེང་དུས་ཤེས་ཡོན་གྱི་སློབ་ཚན་ནང་འཇོག་ཐུབ་རྒྱུར་མགོན་པོ་གང་ཉིད་མཆོག་ལ་རེ་བ་ཡོད་སྐོར་དང་། ལས་གཞི་དེར་འཛམ་གླིང་ནང་རྒྱ་ཁྱབ་ཀྱིས་དང་ལེན་གནང་དགོས་ཅེས་འཁོད་ཡོད་པ་དང་། གཞན་ཡང་ཡར་རྒྱས་ཀྱི་གཞི་རྩ་མཐུན་སྒྲིལ་ཡིན་པ་ལས་འགྲན་རྩོད་མིན་པ་ཚན་རིག་གི་ལམ་ནས་ར་སྤྲོད་ཐུབ་ཡོད་ཅེས་མགོན་པོ་གང་ཉིད་མཆོག་གིས་དེ་ལྟར་ཡིད་ཆེས་མཛད་བཞིན་ཡོད་ཅེས་ཀྱང་འཁོད་འདུག །སྤྱིར་ཆེད་རྩོམ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོང་འཁོད་གསར་འགྱུར་ཚན་པའི་བརྙན་འཕྲིན་གསར་འགོད་པ་སྐུ་ཞབས་ཧྥྲན་སི་ཨལ་ལགས་དང་ལྷན་ཕྱོགས་རིས་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར་ཞི་བདེ་བསྐྲུན་རྒྱུའི་འབོད་སྐུལ་མཛད་པའི་སྐོར་གྱི་ An Appeal to the World: The Way to the Peace in a Time of Division ཞེས་པའི་ཕྱག་དེབ་གསར་པ་དེ་ཕྱོགས་སྒྲིག་མཛད་སྐབས་བསྩལ་བའི་བཀའ་སློབ་དུམ་བུ་ཞིག་རེད་འདུག །བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་འདིར་ཕྱི་རྒྱལ་ཡུལ་གྲུ་ཁག་བཞི་ལ་འཚམས་གཟིགས་གནང་བཞིན་པའི་ཁྲོད། འཚམས་གཟིགས་གནང་ཡུལ་རྒྱལ་ཁབ་གཉིས་པ་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་དུ། བོད་མི་དང་ནོར་ཝེ་བོད་དོན་རྒྱབ་སྐྱོར་བ་རྣམས་ཐུག་འཕྲད་ཀྱིས་བོད་ཀྱི་གནད་དོན་སྐོར་དང་འབྲེལ་བའི་གསུང་བཤད་གནང་འདུག །གསུང་བཤད་ཀྱི་སྙིང་དོན་བོད་དོན་རྒྱབ་སྐྱོར་བ་རྣམས་ནས་དུས་ཚོད་ཇི་ཙམ་འགོར་མིན་ལ་མ་ལྟོས་པར། བར་མཚམས་མ་ཆད་པར་རང་ཉིད་མགོ་ནས་མཇུག་བར་མཐུད་རྒྱག་མཁན་ཞིག་ཡིན་བསམ་སྟེ། བོད་དོན་ལས་འགུལ་མུ་མཐུད་སྤེལ་བའི་ཐོག་ནས་རྒྱབ་སྐྱོར་གནང་རོགས་ཞེས་གསུངས་འདུག །ཟམ་པ་ལྟ་བུར་མཚོན་ན་ཟམ་པའི་དཀྱིལ་དེ་ལུག་པ་ཡིན་ན་མཐའ་ལ་འབྱོར་མི་ཐུབ་པའི་དཀའ་ངལ་འཕྲད་རྒྱུ་ཡིན་པ་བཞིན། བོད་ཀྱི་གནད་དོན་སེལ་རྒྱུའི་ཐོག་ལའང་མགོ་མཇུག་བར་གསུམ་དུ་མཐུད་རྒྱག་མཁན་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག །ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་ད་ཆ་བོད་མི་ཚོ་རང་ཡུལ་ཤོར་ནས་ལྷག་ཡོད་ཀྱང་། འབྱུང་འགྱུར་རང་དབང་ཏན་ཏན་སླར་གསོ་ཡོང་རྒྱུ་ཡིན་ཅེས་གསུངས་འདུག །སྤྱིར་རྒྱ་ནག་གཞུང་ནས་བོད་དབང་འོག་ཏུ་བསྡུ་རྒྱུའི་དམིགས་ཡུལ་དེ་འགྲུབ་མེད། རྒྱ་ནག་གཞུང་གི་བསམ་པར་བོད་ཀྱི་ནང་པའི་རིག་གཞུང་དེ་རྩ་གཏོར་བཏང་བ་ཡིན་ན། བོད་དེ་རྒྱ་ནག་ནང་མཉམ་བསྲེས་དང་། བོད་མི་ཚོ་རྒྱ་ནག་མི་རིགས་ནང་དུ་ཐིམ་རྒྱུའི་ཇུས་ངན་བཏིང་ཡོད་ཀྱང་། དེ་ལྟར་དོན་འཁྱོལ་བྱུང་མེད་ཅེས་གསུངས་འདུག །སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་ཆེས་ཐོག་མར་བགྲོ་གླེང་ཚོགས་འདུར་མཉམ་ཞུགས་གོ་སྒྲིག་བྱུང་བའི་ཨུ་རུ་སུའི་ཚན་རིག་པ་རྣམས་བདུན་ཕྲག་སྔ་མར་རྒྱལ་ས་མོ་སི་ཀོ་ནང་རྟེན་གཞི་བྱས་པའི་Institute of Philosophy ཞེས་པའི་ལྟ་གྲུབ་སློབ་གཉེར་ཁང་དུ་ལྷན་འཛོམས་ཐོག་ལྷན་ཚོགས་དང་འབྲེལ་རང་རང་སོ་སོའི་མྱོང་ཚོར་ཇི་བྱུང་བརྗེ་རེས་གནང་འདུག །ལོ་འདིའི་སྤྱི་ཟླ་8་པའི་ནང་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཨུ་རུ་སུའི་ཚན་རིག་པ་དང་བོད་བརྒྱུད་ནང་བསྟན་གྱི་མཁས་དབང་སོགས་ལྷན་འཛོམས་ཐེངས་དང་པོར་ནང་ཆོས་དང་ཚན་རིག་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད་པ་རེད། ལྷན་ཚོགས་དེ་མོ་སི་ཀོ་དོན་གཅོད་དང་བོད་སྐྱོབ་ཐེབས་རྩ་གཉིས་ཀྱིས་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་གི་དྲན་ཤེས་སྡེ་ཚན་གྱི་མཐུན་འགྱུར་འོག་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ད་ལན་ཨུ་རུ་སུའི་ཚོགས་ཞུགས་ཚན་རིག་པ་རྣམས་ལྷན་འཛོམས་ཀྱིས་བཞུགས་མོལ་ཚོགས་འདུ་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ལྷན་ཚོགས་དེ་ནི་དྲན་ཤེས་ཡར་རྒྱས་གཏོང་རྒྱུའི་གོ་སྐབས་སོགས་གོ་སྐབས་མང་པོ་ཞིག་སྒོ་ཕྱེ་བ་ཞིག་ཆགས་ཡོད་ཅིང་། གཙོ་བོ་ཕྱོགས་ཚང་མའི་དམིགས་ཡུལ་གཅིག་མཚུངས་ཡོད་པ་ནི་འགྲོ་བ་སྤྱི་ལ་ཕན་ཐོགས་བསྐྲུན་རྒྱུ་དེ་ཡིན་གསུངས་འདུག །དབང་རྩའི་ཚན་རིག་གྲགས་ཅན་པ་སློབ་དཔོན་ཀོན་སི་ཊན་ཊིན་ཨེ་ནོ་ཁིན་ལགས་ཀྱིས་ཨེ་མོ་རི་ཚན་རིག་སློབ་གཉེར་ཁོངས་སུ་ཞུགས་པའི་ནང་པའི་དགེ་འདུན་པ་རྣམས་ལ་སོ་སོའི་ཤེས་ཡོན་གྱི་གནས་ཚད་ཙམ་དུ་མ་ཟད། དབང་རྩའི་ཚན་རིག་དང་སེམས་ཁམས་ཚན་རིག་སྐོར་སོགས་ཚན་རིག་པའི་ཆེད་ལས་ཀྱི་སློབ་སྦྱོང་སྐོར་ལའང་ཤེས་ཚད་ཧ་ཅང་ཡག་པོ་ཡོད་པའི་གཟིགས་ཚུལ་བྱུང་འདུག །ཡང་ཚན་རིག་པ་ཊན་ཊི་ཡ་ན་ལགས་ཀྱིས་ནང་ཆོས་ཀྱི་ཁྱད་ཆོས་ལ་བསྔགས་བརྗོད་ཤུགས་ཆེ་གནང་འདུག་པ་དང་། དེ་བཞིན་ཨུ་རུ་སུ་མཁས་དབང་ཞིག་གིས་ཁོང་ལྷན་ཚོགས་སུ་ཞུགས་རྒྱུའི་དམིགས་ཡུལ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་སློབ་མ་རྣམས་ཀྱི་དྲུང་ནས་ སློབ་སྦྱོང་ལེན་རྒྱུའི་ཆེད་དུ་བཅར་བ་ཡིན་གསུངས་འདུག། ཡང་མཁས་དབང་གཞན་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཡོངས་གྲགས་སུ་གཙུག་ཏུ་བཀུར་བའི་བླ་ཆེན་ཞིག་ཡིན་ན་ཡང་། ཚན་རིག་དང་ནང་ཆོས་གཉིས་དང་འབྲེལ་བའི་གནད་དོན་ཐོག་ལ་དོ་ཁུར་ཧ་ཅང་མཛད་བཞིན་པ་མ་ཟད། བགྲོ་གླེང་ལྷན་ཚོགས་སུ་དྲན་ཤེས་དང་འབྲེལ་བའི་གནད་དོན་སོགས་ཀྱི་ཐོག་ལ་དྲི་བ་གལ་ཆེན་ཁག་བཏོན་གནང་བར་ཁོ་མོར་མཚོན་ན་ཧང་སངས་སོང་ཞེས་གསུངས་འདུག། མདོར་ན་ལྷན་ཚོགས་སུ་ཞུགས་མཁན་ཨུ་རུ་སུའི་ཚན་རིག་པ་དང་མཁས་དབང་རྣམས་ནས་ལྷན་ཚོགས་དེ་བརྒྱུད་ནས་ལེགས་ཆ་མང་པོ་བླང་རྒྱུའི་གོ་སྐབས་ཧ་ཅང་གི་བཟང་པོ་ཞིག་ཡིན་པ་ངེས་ཤེས་རྙེད་ཡོད་པ་རེད་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་གླིང་ཕྲན་ནང་གི་རྒྱལ་ཁབ་སྦེལ་ཇམ་དང་ཧྥ་རན་སི། ནེ་དར་ལེནཌ། སུད་སི་བཅས་ཤིག་ལ་ཕྱོགས་ཕེབས་གནང་བཞིན་ཡོད་པ་བཞིན། རེས་གཟའ་ཉི་མའི་ཉིན་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊོ་ཕན་ནས་མཛད་རིམ་འགོ་འཛུགས་གནང་འདུག། སྐུ་ཚབ་ཚོགས་ཆུང་དེའི་ནང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་ངག་དབང་ཐར་པ་ལགས་བཅས་བཞི་ཡོད་པ་རེད་འདུག། ཐོག་མར་ས་གནས་ཨན་ཊོ་ཕན་དུ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བའི་ཚོགས་འདུའི་ཐོག་ཆེད་ཕེབས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་སྐོར། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་དང་། སྐད་ཡིག་སྲུང་སྐྱོབ་བཅས་ཀྱི་སྐོར་གསུང་བཤད་གནང་བ་མ་ཟད། མི་མང་གི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། འདུ་ཚོགས་དེའི་ཐོག་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱང་ཆེད་ཕེབས་གནང་འདུག། ཕྱི་ཚེས་12ཉིན་སྦར་སེལ་བོད་ཁང་གིས་ཨ་རིའི་སེམས་དང་སྲོག་གི་གཙུག་ལག་སློབ་ཁང་གི་མཁས་དབང་སུ་ཝན་བར་ཝུ་ལགས་ཀྱི་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག། མཁས་དབང་སུ་སན་མཆོག་གིས་ཚན་རིག་དང་སྒོམ་སྒྲུབ་གཉིས་ཟུང་འབྲེལ་ཐོག་ལག་བསྟར་གྱི་གལ་གནད་སྐོར་གསུང་བཤད་གནང་འདུག། སྐབས་དེར་སེམས་ཁམས་རིག་པ་བ་དང་སྨན་དང་འབྲེལ་བའི་ཆེད་ལས་མི་སྣ་དང་སློབ་ཕྲུག། གཞན་ཡང་ཁུལ་དེའི་མཁས་དབང་ཁག་ཅིག་ཀྱང་མཉམ་ཞུགས་གནང་འདུག། སུ་སན་ལགས་ཀྱིས་གཙོ་བོ་གོ་ལའི་གནམ་གཤིས་ཀྱི་འགྱུར་ལྡོག་གི་ཉེན་ཚབས་དང་། དེང་དུས་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་ནི་ཕན་ཚུན་འབྲེལ་ལམ་བཟང་ཀྱང་བར་ཐག་རིང་བའི་མྱོང་ཚོར་ཡོང་བཞིན་པ་དེ་ཡིན་པ་དང་། དེའི་རྐྱེན་པས་སྤྱི་ཚོགས་དེ་སེམས་ངལ་ཆེ་ཤོས་དང་རང་སྲོག་བཅད་མཁན། འཚེ་བའི་ལས་སུ་འཇུག་མཁན། དེ་བཞིན་ཐུབ་ཚོད་གཏོང་བ་སོགས་མང་དུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། དེ་རིང་སྤྱི་ཟླ་11ཚེས་14ཉིན་མོ་འདི་འཛམ་གླིང་ཟ་ཁུ་གཅིན་སྙི་ཉིན་མོ་འཁེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་འདི་གའི་སྒྲ་སྙན་གླེང་སྟེགས་ལས་རིམ་ནང་ཟ་ཁུ་གཅིན་སྙི་ནད་གཞི་སྔོན་འགོག་དང་། བཅོས་ཐབས་སྐོར་སྐུའི་བོད་ལུགས་བླ་སྨན་པ་དང་སྐུའི་ཕྱི་ལུགས་བླ་སྨན་པ་རྣམ་གཉིས་ལ་གདན་ཞུའི་ཐོག་བཅར་འདྲིའི་ལས་རིམ་ཞིག་གནང་ཡོད་པས། གཤམ་ལ་བརྙན་པར་དེའི་དུམ་བུ་ཞིག་ཟ་ཁུ་གཅིན་སྙི་ནད་གཞི་དེ་སྔོན་འགོག་ཇི་ལྟར་བྱེད་དགོས་པའི་སྐོར་སྐུའི་བླ་སྨན་པ་རྣམ་གཉིས་ཀྱིས་ལམ་སྟོན་འདི་ལྟར་གནང་འདུག། ད་དེང་སང་ང་ཚོའི་གི་སྤྱི་ཚོགས་རང་གི་གནས་ཚུལ་ཁོ་རང་དཔེ་ལོགས་ཀ་ཆགས། ཨ་ནི་ད་ལྟ་སོ་སོའི་ད་ཡུལ་ད་ལུང་པ་ག་པར་བསྡད་པ་ཡིན་ན་འདི་གི་མཐུན་འགྱུར་དང་འདི་འདྲ་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་འདུག། ད་ཕྱིས་སུ་དེང་སང་མོ་ཌརན་ཕུཌ་ཟེར་ཡ་ཅིག་ཡོད་ར། བཅོས་མའི་ཟས་ཟེར་དུས་ཙམ་པ་རང་བྱུང་མིན་པ། ཁ་ལག་ད་ག་རེ་ཡིན་ནའི་ད་པི་ཛ་པ་སི་ཐ་ཟེར་མཁན་འདྲ་བོ་དེ་འདྲ་དང་། ད་དེ་མིན་པའི་གི་ད་དེང་སང་ཡིན་ན་མེ་གི་ཟེར་བ་དེ་འདྲ་ཐུག་པ་ཅིག་ཡོད་རེད་བ། དེ་ཚོའི་གྲས་སུ་ད་ན་ཚ་དེ་ཚོ་ཡོང་སའི་གཞི་གཙོ་བོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ནི་ད་ད་ཅི་གསུངས་པ་ནང་བཞིན་རེད། ང་ཚོའི་བོད་པའི་སྨན་གཞུང་ནང་ལ་ད་ག་རང་རེད། རྩོལ་བཅག་དྲོ་ས་བསྟེན་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཟུགས་པོ་ལ་ཡང་འགུལ་སྐྱོད་རྒྱག་དགོས་རེད། ཨ་ནི་ས་ཆ་དྲོ་བོ་ལ་བསྡད་དགོས་རེད་མ་གཏོགས་གྲང་མོ་ལ་ཁྱོན་བསྡད་རྒྱུ་ཡོད་མ་རེད། ན་ཚ་ཁོ་རང་གི་ངོ་བོ་དང་ཡོང་སའི་གཞི་དེ་གཙོ་བོ་དེ། གྲང་མོའི་རིགས་ག་ཚོད་ཁོག་པའི་ནང་ཕྱིན་པ་ཡིན་ན་འདི་ག་གཟུགས་པོ་དྲོད་ཚད་དེ་བརླག་འགྲོ་གི་ཡོད་རེད། འདི་བརླག་དུས་ཨ་ནི་ཁྲག་དང་འདི་ཚོ་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། ད་འདི་ཡིན་དུས་ཁ་ལག་དང་འདི་ཚོ་ག་རེ་ཟས་པ་ན་ཉལ་དུས་ཉལ། ཟ་དུས་ཟ། ཨ་ནི་ཆུ་ཁོལ་མ་བཏུང་དགོས་ཡ་འདི་ཚོ་གལ་ཆེན་པོ་ཡིན་པ། འདིའི་ནང་ནས་ད་ང་ཚོ་མི་རྒྱགས་པ་འདྲ་པོ་ཆགས་ན་ཨོ་ཅིག་དཔེ་སྐྱིད་པོ་ཞེ་པོ་བྱུང་ཡིན་ས་རེད། དཔེ་དེ་ཡག་པོ་བྱུང་ཤག་ཤ་རྒྱས་ཤག་གདོང་པ་ཞེ་པོ་འདུག་སྐུ་གཟུགས་བདེ་པོ་ཞེ་པོ་ཡིན་ས་རེད། བདེ་པོ་ཁྱོན་ནས་མ་རེད། ད་འདི་གཟུགས་པོ་ཚང་མ་ན་ཚའི་གི་གཟུགས་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གྲྭ་ས་ཁག་དང་ལོ་རྒྱགས་པ་རྫུན་མ་ཟེར་གྱི་ཡོད་རེད་བ། ད་ང་ཚོ་ཡིན་ན་འཚོ་བྱེད་པ་ཟེར་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཚོའི་ནང་ལ་ཡང་དོ་སྣང་བྱེད་དེ་གལ་ཆེན་པོ་རེད་ལགས། ལགས་སོ། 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 སྤྱིར་བཏང་ནས་གཅིན་སྙི་ནད་གཞི་འདི་ལ་ད་སྔོན་འགོག་ཟེར་ན་རེད། བཅོས་ཐབས་གཉིས་ཆ་དེ་དོན་ཚན་དེ་ཚོ་ཆགས་ཀྱི་རེད། གཅིག་དེ་ཞལ་ལག་དེ་རེད་ཤག་ད་ཞལ་ལག་དེ་སྤྱི་ཚོགས་ནང་ལ་ད་ཚང་མས་མཁྱེན་དགོས་ཡ་ལས་མངར་མོ་དེ་དཔེ་གནོད་ཀྱི་ཡོད་པ་འདྲ། ཟ་ཡ་རྡོག་རྡོག་རིགས་ཡིན་ནའི་རེད། འཐུང་ཡ་ཡིན་ནའི་རེད། ལྷག་དོན་དུ་དཔེར་ན་ཅིག་ཆུ་མངར་མོའི་རིགས་དེ་ཚོ་དཔེ་ཉེན་ཁ་ཆེན་པོ་རེད་ཤག་དེ་ནང་མངར་ཆ་ཕོན་ཆེན་པོ་ཡོད་རེད། དེའི་རིགས་དེ་ཚོ་མར་འཛེམ་ཟོན་གནང་ཡ་དེ་ཞུ་ཡ་གཅིག་རེད་ཤག་དེ་ནས་ཞལ་ལག་ནང་ནས་དཔེར་ན་ཅིག་ད་ད་ཅི་ཨེམ་ཆི་ལགས་དུ་བ་གསུངས་ཡོད་རེད། ཅིག་ཁ་ལག་ནང་ལ་ད་དེང་སང་ང་ཚོ་ཇང་ཕུཌ་ཟེར་ཡ་རིགས་དེ། དེའི་ནང་ནས་ཁ་ལག་དཔེར་ན་དང་པོ་བཟོས་བྱས་ཚ་བསིལ་བཏང་བྱས་ལམ་རྐྱང་ཟ་ཡ་རིགས་ཤིག་འདུག་དེའི་རིགས་དེ་དཔེ་གནོད་པ་ཆེན་པོ་རེད། ད་ཕྱི་རྒྱལ་དུ་བ་ལ་ཤུགས་ཆེན་པོ་ཡོད་རེད། ད་རྒྱ་གར་དུ་བ་ཉུང་ངུ་ཡོད་རེད། ཕྱིན་མང་འགྲོ་གི་རེད། དེའི་རིགས་ཁ་ལག་དེ་ཚོ་ད་འཛེམ་ཟོན་གནང་ཡ་དེ་གལ་ཆེན་པོ་གཅིག་བྱས། གཉིས་པ་དེ། གཟུགས་པོའི་ཐོག་ནས་འཁྲུག་ཆ་ཐེབས་ཡ་དེ་དཔེ་གལ་ཆེན་པོ་རེད། མི་ཚང་མ་ལ་ཉིན་ལྟར་རེ་བཞིན་ད་ཉུང་མཐའ་དེ་ཆུ་ཚོད་ཕྱེད་ཀའི་ལུས་རྩལ་དེ་ཡིན་གཅིག་མིན་གཅིག་གཟུགས་པོ་འཁྲུག་ཆ་ཞིག་དགོས་ཀྱི་འདུག་ད་དེ་དོན་ཚན་གཉིས་པ་དེ་ཞུ་ཡ་བྱས། དོན་ཚན་གསུམ་པ་དེ་ངས་ཞུ་ཡ་ལ་གལ་ཆེ་ཤོས་གཅིག་དེ་སྨན་བཅོས་གནང་ཡ་དེ་འདྲ་ཡིན་པས་ན་མུ་མཐུད་དེ་སྨན་བཅོས་གནང་ཡ་དེ་གཅིག་གི་ད་མཐར་ཕྱིན་པ་བྱས། སྨན་བཅོས་དེ་གནང་ས་དེ་གནང་ཡུལ་དེ་ཡག་པོ་བྱས། སོ་སོས་ཨ་ནི་ནང་ལ་ཡ་ཨ་ནི་ཁྲག་བརྟག་དཔྱད་བྱས་རྗེས་དེང་སང་འཕྲུལ་ཆས་དེ་ཉོ་ཡ་ཡོད་རེད། བདུན་ཕྲག་ཉུང་མཐའ་དེ་བདུན་ཕྲག་རེ་ནང་རེ་རེ་ཅིག་སོ་སོའི་གཅིན་སྙི་ཚད་གཞི་དེ་ག་པར་ག་པར་ཡིན་མིན་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ལས་རིམ་འདི་ཆ་ཚང་གཟའ་འཁོར་འདིའི་རེས་གཟའ་པ་སངས་ཉིན་རྒྱང་སྲིང་ཞུ་རྒྱུ་ཡིན་པས་དེ་དོན་ཐུགས་འཇགས་གནང་རོགས་གནང་། མཚམས་འདི་ནས་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།